ཨོཾ་ཨཱཿཧཱུྃ་རུ། བདེ་ཆེན་འབར་བ་དཔལ་གྱི་ཕོ་བྲང་དུ། བདེ་སྟོང་ཚོགས་རྫོགས་རྟོགས་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨའི་རང་བཞིན་ནི། རྡོ་རྗེ་ཉི་མ་སྣང་བ་ཆེན་མོ། ཆོས་སྐུར་སྣང་བ་འདི་རྡོ་རྗེ་ཆོས། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཆེ་ཞིང་གཟིགས། པདྨ་རྒྱལ་པོ་འཁོར་འདས་དབང་བསྒྱུར། སྣང་སྲིད་སྣང་བ་ཆེ་རུ། གསང་བ་ཡེ་ཤེས་དཔལ་དུ་འབར། བདེ་མཆོག་འདོད་པའི་རྒྱལ་པོ་བདེ་ཆེན། མ་ལུས་སྐྱེ་དགུའི་ཡུམ་འཕྲོག་རིག་བྱེད་མ། ཕྱག་དར་ཕྱག་རྒྱའི་དབང་ཕྱུག་བདེ་དང་། ཨོཾ་ཙི་རྡོ་རྗེ་དཔའ་བོ་ཏྲཀ་གི་ཙི། སྣང་སྟོང་མཉམ་པ་ཆེན་མོའི་ངང་ཉིད་དུ། རྡོ་རྗེ་སྐུ་ཡི་གར་གྱིས་ཁྲག་གསུང་གཡོ། འགག་མེད་གསུང་གི་ཞལ་གྱིས་ཁམས་གསུམ། འོད་ཟེར་དམར་པོ་འཁོར་འདས་ཡོངས་ལ་ཁྱབ། ཁྲི་ཆེན་ཐམས་ཅད་གཡོ་ཞིང་ལྡན་པར། རྡོ་རྗེ་ཆགས་པ་ཆེན་པོ་ཐུགས་ཀྱིས་ནི། རྣམ་གཉིས་དངོས་གྲུབ་འདོད་དགུའི་མཆོག་སྩོལ། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྟོན་བྱེད། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། ཏིལ་གྱི་གང་བུ་མཆེ་བ་བཞིན་གཡོ། རབ་འབྱམས་ས་གསུམ་དབང་གི་ལང་ཚོ་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐུན་དངོས་གྲུབ་འདོད་དགུའི་དཔལ་དང་། ཐུན་མོང་དབང་དུ་བྱེད་པའི་དངོས་གྲུབ་སྩོལ། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། ཡི་དམ་ལྷ་ཡི་རྗེས་བཟུང་དངོས་གྲུབ་ཐོབ། མཁའ་འགྲོ་ཐམས་ཅད་ནད་དང་སྒྲིབ་གཉིས། སྐུ་གསུམ་ལྷུན་གྱིས་གྲུབ་པའི་སྒྲ་ཆེན་མཆོག། རྡོ་རྗེ་སློབ་དཔོན་ཞབས་ཏོག་བྱེད་པ་འགྲུབ། དགེ་འདུན་བསྟན་པར་བཤད་སྒྲུབ་བསྟན་པ་དར། འཁོར་ལོ་བཞི་དང་ལྔ་དང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།